སྔོན་སྔོན་ཟིག་ག་ས་ཆ་ཟིག་ན་ད་རྒན་རྒོན་བཟའ་མི་གཉིས་ཡོད་ཟིག། ཁིར་གཉིས་ཀ་བུ་ཟིག་ར་བུ་མོ་ཟིག་ཡོད་ཟིག། བུ་མོ་གི་མྱིང་ང་བུ་མོ་གསེར་སྒྲོན་ར་བུ་ཆུང་གི་མྱིང་ང་བུ་ཆུང་དོན་གྲུབ་ཟེར་ཟིག། བུ་མོ་དེ་དག་དེ་ད་ཞེ་གི་ལས་ལ་བརྩོན་ཞིང་ད་ཕ་མ་གི་ཁ་ཉན་ནི་དེ་མོ་ཟིག་ཡིན་ཟིག། དེ་ཡིན་ར་ད་རྒན་རྒོན་གཉིས་ཀ་ར་ཞེ་གི་ཞི་མོ་དེ་ད་ལྷག་པར་དུ་འདང་ཟིག་ཡོད་ནི་དེ་མོ་ཟིག་ཡིན་ཟིག། རྒྱུན་པར་ད་ཁིར་གཉིས་ཀ་ད་ལྷ་ཁང་ཟིག་གི་ནང་སོང་ངས་སྐྱབས་འཇུག་རེ་ཞུ་ན་ར། ད་ཁིར་གཉིས་ཀའི་ཞི་མོ་འདི་ད་མ་འོངས་པ་ད་ཁྱོ་ག་ཟིག་ག་ད་དགའ་ཟིག་ག་ཐུག་གི་བཅུག་ཟིག། ད་ཁིར་གཉིས་ཀས་དེ་གི་སྨོན་ལམ་འདེབས་ཟིག། དེ་ནས་ད་ཉིན་ཅིག་གི་དགོང་མོ་ཟིག་ག་ད་ཁིར་གཉིས་ཀས་ཞ་ཡི་གཉིས་ཀ་གཉིད་གི་བཅུག་དེ་ངས་ད། ད་རྒན་རྒོན་གཉིས་ཀས་ད་ཞི་མོ་གི་གཉེན་དོན་གི་ཕྱོགས་གླེང་ཟིག། ད་ཨ་ཡེ་རྒན་མོ་གིས་དེ་གི་བཟོས་ད་ལས། ད་བུ་མོ་གསེར་སྒྲོན་འདྲ་ཞིག་ལག་ཆགས་ཡི་ད་ལང་ཚོ་ར་ཞིག་དར་བ་ཡི་ད་འོག་བག་མ་འགྱོ་ར་འདང་ཟིག་དེ་བཟོས་ཟིག། དེ་བཟོས་ནས་ར་ད་རྒད་པོ་གིས་བཟོས་ད་ལས། ད་གཉིས་ཀ་བུ་མོ་འདི་དང་མ་འཕགས་པ་སྤྱན་རས་གཟིགས་གིས་གནང་ནི་ཡིན། ད་བུ་མོ་འདི་གི་དོན་དག་ཡང་འཕགས་པ་སྤྱན་རས་གཟིགས་ག་ཞུས་ད་ལས། འཕགས་པ་སྤྱན་རས་གཟིགས་གི་གསུང་བཤད་ལྟར་ར་ཐག་བཅད་ན་འགྲིག་གི་དེ་བཟོས་ད། ད་གཉིས་ཀས་དེ་གི་ཧར་སར་ཁ་བརྡ་ཡེ་བསྡད་ཟིག། ཁ་བརྡ་ཡེ་བསྡད་ནི་སྐབས་ཐོག་དེ་ད་རྐུན་མ་ཟིག་གིས་ད་ཡོང་ད་ལས་ཁིར་གཉིས་ཀ་ལྐོག་ཉན་ནས་བསྡད་ཡོད་ཟིག། ཁིར་གཉིས་ཀས་བཤད་གོ་ནོ་གི་སྐད་ཆ་ཡོད་ཚད་ད་རྐུན་མ་དེ་གིས་གོ་སོང་ཟིག། རྐུན་མ་དེ་གི་སེམས་ཟིག་ག་ད་ད་ཐེངས་ད་གོ་སྐབས་རྙེད་དང་ཐལ་དེ་འདོད་ལས་ད། རེམ་མ་ད་དགོང་མོ་དེ་སོང་ངས་འཕགས་པ་སྤྱན་རས་གཟིགས་གི་ལྷ་ཁང་ང་སོང་ངས་ད་སྐུ་གི་རྒྱབ་སོང་ངས་གླས་བསྡད་ཟིག། གླས་བསྡད་དུས་ད་ཕྱི་ཉིན་སྔ་མོ་ད་སྔ་ཟིག་གི་ད། ད་རྒན་རྒོན་བཟའ་གཉིས་ཀ་ད་ལྷ་ཁང་ང་ཡོང་ངས་ད་ལས། ལྷ་སྐུ་གི་མདུན་ན་ཡོང་ངས་མཆོད་པ་ཟིག་བཤམས་དེ་ངས་ད། ཕྱག་གསུམ་འཚལ་དེ་ངས་ད་ལག་པ་ཐལ་མོ་སྦྱར་རེ་ད་འཕགས་པ་སྤྱན་རས་གཟིགས་ག་ཞུས་ཟིག། ད་ཁོང་གཉིས་ཀྱི་བུ་བུ་མོ་གཉིས་ཀ་ད་ནམ་ཡིན་ན་ར་ད་འཕགས་པ་སྤྱན་རས་གཟིགས་ཀྱིས་མགོན་སྐྱབས་གནང་གོ་ནོ་གི་མི་ཚད་གི་ད། ད་བུ་མོ་གསེར་སྒྲོན་དེ་དག་དེ་ད་ལག་ཆགས་ཡི་ད་གནས་འགྱོ་ར་ནི་ད་ལོ། ད་འཇིག་རྟེན་གི་བྱ་བ་གང་དག་བྱས་ན་ད་ཅིག་བཟང་གི་ད་ཁྱེད་ཀྱིས་ལུང་བསྟན་ཟིག་གནང་ཟེར་ཡི་ད། ཁིར་གཉིས་ཀས་དེ་གི་ད་ལས་ཞུས་ཟིག། ཞུ་གོ་ནི་ཐ་སོ་ད། རྐུན་མ་དེས་ད་སྤྱན་རས་གཟིགས་ཀྱི་སྐུ་གི་ཧག་ནས་ད། ད་ཁྱོའི་བུ་མོ་འདི་ད་འཇིག་རྟེན་བྱས་ན་བཟང་གི། སང་ཉིན་སྔ་མོ་ད་ཁྱེད་ཀྱི་སྒོ་དྲུང་དུ་སུ་ཟིག་ཐོན་ན་ད་དེ་བྱིན་ན་ཐོ་ར་ད་ཞེ་གི་ད་ཁྱེད་ཀྱི་ཞི་མོ་གི་མ་འོངས་པ་ད་ཞེ་གི་དོན་འགྲུབ་ཡི་བྱ་བ་ཐམས་ཅད་ལམ་མ་འགྱོ་ནི་དེ་མོ་ཟིག་རེད་དེ་བཟོས་ཟིག། རྐུན་མ་དེ་ཇོ་གི་ཧག་གླས་དེ་ལས་ཁིར་གཉིས་མགོ་གཡོག་གི་བཤད་གོ་ནོ་མ་ཤེས། དེ་བཟོས་ནས་ར་ད་རྒན་རྒོན་གཉིས་ཀ་ད་ཞེ་གི་ཧ་ལས་ད་བྱུང་། ད་འཕགས་པ་ཐུགས་རྗེ་ཆེ། ད་ཁྱེད་ཀྱིས་གསུང་བཤད་ད་བསྒྲུབས་ནོ་ད་ཁོ་ཐག་ཡིན་དེ་བཟོས་ད། ཕྱག་འཚལ་དེ་ད་ཐོན་བཏང་ཟིག། དེ་གི་ད་ཕྱི་ཉིན་ནང་དུ་ད་སྔ་ཟིག་གི་ད་རྒན་རྒོན་གཉིས་ཀྱིས་ད་བུ་མོ་བ་གཡུ་བྱུ་རུ་གི་རྒྱན་ཆ་བཏགས་ཡི། ད་འཕགས་པ་གིས་ལུང་བསྟན་ནོ་གི་མི་དེ་དག་ཆི་མོ་ཟིག་ཡིན་ན་དེ་འདོད་ལས་ད་སྒུག་གི་བསྡད་ཟིག། སྒུག་གི་བསྡད་ནི་སྐབས་དེ་དག་དེ་ད་མྱི་རྐུན་མ་བོ་དེ་ཐོན་བཏང་ཟིག། ཤིང་སྒམ་ཟིག་གི་ནང་ང་ཤིང་ཏོག་མང་ང་ཟིག་བཞག་དེ་ཡིན་ད། ཁྱིམ་ཚང་དེ་ཚང་གི་སྒོ་ཁ་ཐོན་བཏང་ཟིག། ཐོན་ནི་ར་ད་རྒན་རྒོན་བཟའ་གཉིས་ཀྱིས་ད་ཞེ་གི་ད་ཁོ་ནང་དུ་བོས་ད་མགྲོན་བསུ་ཕུན་སུམ་ཚོགས་པ་ཡེ་ཟིག། ད་ཞི་མོ་བ་ཞེ་གི་མདོག་ཆ་གཡུ་བྱུ་རུ་གི་རྒྱན་ཆ་བསྒྲིགས་ཡོད་ནི་མི་ཚད་གི་ད། ད་རང་གཉིས་ཀ་འཛོམས་ཚིག་གི་ད་རྫོང་བ་ཟིག་ག་ར་མང་ང་མང་ང་ཟིག་བྱིན་ནས་ད། ད་བུ་མོ་ད་གི་རྐུན་མ་བོ་དེ་སྤྲད་བཏང་ཟིག་ད། ད་ད་གི་ནས་བཟུང་ད་ཁོང་གཉིས་ཀྱི་བུ་མོ་ད་ཁྱོ་ག་གནས་ཡ་བྱིན་ནས་དེ་བཟོས་ད། རྐུན་མ་བོ་དེ་བྱིན་བཏང་ཟིག། སྐབས་ཐོག་དེ་དག་དེ་ད་ཞི་མོ་ད་ཞེ་གི་མ་འཐད་ཟིག་ད། ད་ངའི་ཨ་ཕ་ཨ་མ་གཉིས་ཀ་ལོ་ན་འདི་མོ་ཟིག་ཆེ་ཡ། ད་ངའི་ནུ་བོ་ད་རུང་འདི་མོ་ལོ་ན་ཟིག་ཆུང་གི། དེ་མི་ཚད་གི་ད་རང་གི་སྟེར་ས་བོའི་མྱི་འདི་འདི་མོ་ཆ་མེད་རྒྱུས་མེད་ཟིག་རེད། དེ་འདོད་ད་ཞི་མོ་ཞེ་གི་འགྱོ་བ་མ་འདོད་ཟིག། འགྱོ་བ་མི་འདོད་ན་ཕ་མ་གཉིས་ད་ཞེ་གི་ཞི་མོ་སློབ་གསོ་བཏང་ད་འདི་འཕགས་པ་གི་གསུང་ཡིན་ནི་རེད། འཕགས་པ་གི་ལུང་བསྟན་ལྟར་ར་ད་ཁྱོད་འགྱོ་བ་མི་འདོད་ན་ར་འགྱོ་དགོ་ནི་རེད་ཟེར་ད། ཞི་མོ་ལམ་མ་ཧད་བཏང་ཟིག། དེ་ད་ཞི་མོ་གིས་ད་རང་གི་མྱིང་ངོ་ཆུང་བ་དེ་ཤེས་ཟིག་འཐག་ཞོར་ར་ད། ད་མིག་གིས་རང་གི་ཨ་མ་གཉིས་ཀ་ལྟ་ཞོར་ར་ད་བུད་སོང་ཟིག། དེ་ནས་ད་སོང་སོང་གི་མཐའ་མ་ད་ཞི་མོ་ར་རྐུན་མ་དེ་གཉིས་ད་ཞེ་གི་ད་མི་མེད་ལུང་སྟོང་དེ་མོ་ཟིག་ག་ཐོན་བཏང་ཟིག། དེ་ནས་ད་རྐུན་མ་དེའི་སེམས་ཟིག་ག་ཡ་ད་ངའི་ཞི་མོ་འདི་ད་ང་ཆུང་མ་ར་ཡོད། ཆུང་མ་ཡོད་ནོ་གི་མི་ཚད་གི་ད་བུ་དང་བུ་མོ་ར་ཡོད། དེ་བཟོས་ད་ད་འདི་རྒྱབ་གི་གོས་ར། ད་རྒྱ་གཡུ་བྱུ་རུ་བཏགས་ནོ་གི་རྒྱན་ཆ་ར། རྫོང་བ་བྱིན་ནོ་རུ་ག་ད་ཁོས་ལེན་ཐུབ་ཡེ་གོ་གི། དེ་རུ་ག་བླངས་དེ་ངས་ད་བུ་མོ་འདི་གསོད་དགོ་གི། ད་གསོད་ན་ར་ཞེ་གི་ཡུལ་མི་རྣམ་པ་ད་དོགས་པ་མེད་ནི་དེ་མོ་ཟིག། དོན་དག་དེ་མོ་ཟིག་ཁོས་སྒྲུབ་དགོ་གི་དེ་འདོད་ལས་ད། ད་ཞི་མོ་ཡ་བཟོས་ད་ལས། ད་ཨ་གཉིས་ཀ་འདི་ཡི་ད་ལས་རང་ང་ཡུལ་བ་བུད་སོང་ན་ད་དེ་མ་དེ་ཅིག་མ་རེད། ད་ཁོ་སྔུན་ན་སོང་བ་དོ་ལ། ད་ཁྱོད་བསུ་མ་ཡེ་ཅོ་གི་གྲབས་སྒྲིག་གི་ལ། ཁྱོད་འདི་ནས་ཙི་གེ་ཟ་འཁོར་གི་ག་དོ་དྲ་ད། ཁོས་ཁྱོད་བག་མ་བསུ་ཅོ་གི་གྲབས་སྒྲིག་ཡིན་ན་ར་ད་རེམ་མ་ཁྱོད་ལེན་གི་ཡོང་ང་དེ་བཟོས་དེ་ངས་ད། ཞི་མོ་བྲག་ཕུག་ཟིག་གི་ནང་ང་བསྡུས་དེ་ངས་ད་ཁ་བཅད་དེ་ངས་ད་བུད་སོང་ཟིག། ཞི་མོ་དེ་ད་ཞེ་གི་ད་སྐྲག་ཡི་ད་ཞེ་གི་དེ་ཡི་ཟིག་ར་ར་ད་བཀོད་པ་གཅིག་ར་མེད་ལ་ད། བྲག་ཕུག་དེའི་ནང་ནས་ད་ཞིག་ད་གཡོ་འགུལ་ཅང་ར་མེད་ལ་ད། ད་རྒད་པོ་དེ་ལེན་གི་འོང་རྒྱུ་ད་སྒུག་གི་བསྡད་ཟིག། སྐབས་དེ་ཐོག་དེ་ད་ཡུལ་གཞན་ཞིག་གི་རྒྱ་ལག་གཞོན་ནུ་ཞིག་ད། སྟག་ཟིག་ཁྲིད་ལས་ད་གཡོག་འཁོར་གཉིས་ཁྲིད་ལས་ད་ཁིར་གི་རི་དྭགས་རྔོན་གི་འགྱོ་གོ་ཟིག། བུ་མོ་གསེར་སྒྲོན་ནོ་སྦས་ཡོད་ནོ་གི་བྲག་ཕུག་གི་ཉེ་འདབས་སླེབས་དལ་ད་རྒྱལ་བོ་གི་དེ་ནས་རི་དྭགས་འཚོལ་རྒྱུ་ཟེར་གོ་དུས་ད། རྒྱལ་བོ་བྲག་ཕུག་དེ་རིག་གི་དལ་ལས་ད་གཡོག་འཁོར་གཉིས་ཀ་བཟོས་དལ་ལས་ཁྱེད་གཉིས་ཀྱིས་བྲག་ཕུག་ག་གི་སྒོ་ལོང་ང་གཅིག་ལྟོས་ར་དེ་བཟོས་ཟིག། སྒོ་ལོང་ངེ་གཅིག་ལྟོས་དུས་ད་ནང་ན་ད་ཞིག་བུ་མོ་ད་ཞིག་ལྕགས་ཟིག་གཡོགས་ནས། ད་མདོག་ཆ་ར་དེ་རག་ཞིག་ཕུན་སུམ་ཚོགས་པ་ཡིན་ནི་དེ་མོ་ཟིག་ད། ནང་ན་ཡོད་ནོ་ད་རྒྱལ་བོས་རིག་ཐང་ཟིག། དེ་ནས་ད་ཁིར་ཆ་བོ་གསུམ་པོ་ད་ཞིག་ཧ་ལས་ད། བུ་མོ་བ་ད་ཁྱོད་ཆི་ཟིག་ག་འདི་ན་ཡོད་ནི་རེད་ཟེར་ད། རྒྱུ་མཚན་དྲིས་ནི་ར་ད་ཞིག་ད། བུ་མོ་གསེར་སྒྲོན་དེ་ཐོག་དེ་ད་ལོ་རྒྱུས་ཚང་མ་ད། གཅིག་གཅིག་གཉིས་གཉིས་གི་ད་རྒྱལ་བོ་དེ་ས་བོ་ཟིག་བཤད་ཐང་ཟིག། དེ་ནས་ད་རྒྱལ་བོ་དེ་གིས་བུ་མོ་གསེར་སྒྲོན་ན་བཟོས་དལ་ད་ཁྱོད་འདི་ནས་སྒུག་ཡོད་ད་ན་གི་ད་དོན་དག་དགའ་ཟིག་མིན་ནོ་ཐག་ཆོད་དེ་ད་ཁྱོད། ད་ཁྱོད་ཞིག་གི་ཉེན་ཁ་ཆེ་རྒྱུ་རེད། ད་ཁྱོད་ཕྱིར་གི་འཐབ་པ་ན་ད་ཁྱོད་ངའི་རྩ་དེ་ལ་ཨ་ཉན་འགྱོ་བ་དེ་བཟོས་ཟིག། དེ་བཟོས་ནི་ར་ད་བུ་མོ་གསེར་སྒྲོན་དེ་ཐོག་དེ་གི་ད་ཁིར་རྒྱལ་བོ་དེ་རིག་ནི་ར་ད་ཞིག་ད་བློ་བབ་བཏང་ཟིག། ད་ཁོའི་ཁིར་གི་རྗེས་ད་ཁིར་གི་རྩ་དེ་ལ་འགྱོ་རྒྱུ་ད་ཞིག་ཁས་བླངས་བཏང་ཟིག། ཁྱོད་ཁ་ད་བུ་མོ་གསེར་སྒྲོན་གི་རྒྱལ་བོ་བཟོས་དལ་ད་བྲག་ཕུག་འདི་ནང་ནས་འདུག་ནི་ཟིག་དགོ་ནི་རེད་དྲ་དེ་བཟོས་ནོ་ད་རྒྱལ་བོ་གི། ད་རྩ་མོ་ཟིག་རེད། ངས་སྟག་འདི་བྲག་ཕུག་འདི་ནང་བསྡུ་ཡ་འཇོག་བཟོས་ད། ཆ་བོ་བྲག་ཕུག་དེ་ནང་ད་སྟག་བསྡུས་དེ་ངས་ད་སྒོ་ཁ་སྔོན་གི་དུས་ལྟར་ར་ད་རྡོ་ར་ཤིང་གིས་བཅད་དེ་ངས་ད་བུད་སོང་ཟིག། དེ་ནས་ད་རྐུན་མ་བོ་དེ་ད་ཕྱིར་ར་རང་ཡུལ་ལ་སོང་ངས་ད་མྱི་ཐམས་ཅད་ལ། ད་ངས་སྔོན་ཆད་ཆི་ཟིག་བྱས་ན་ར་ང་ཕྱི་ཁོ་གི་མ་ལོག་ཟིག་ར། ད་ཐེངས་ད་སྔོན་དང་མི་འདྲ་བར་ད་ང་ཞིག་ཕྱི་ཁོ་ཟིག་གི་ལོག་ནོ་ཁོ་ཐག་ཡིན་དེ་བཟོས་ད་ཡུལ་མི་ཐམས་ཅད་ལ་ལབ་བརྒྱབ་ཟིག། དེ་ནས་ད་དགོང་མོ་མཚན་མོ་ས་ཐོན་ནི་ར་ད་ཁིར་གི་གཅིག་པུ་ད། བུ་མོ་གསེར་སྒྲོན་སྦས་ཡོད་ནོ་གི་བྲག་ཕུག་གི་སྒོ་ཁ་ཟིག་ད་བྲག་ཕུག་གི་སྒོ་བླངས་དེ། ད་ཁིར་གི་ད་རུང་སེམས་མ་ད་བོ་སྒོ་འདི་ཕྱིར་ར་མ་བཅད་ན། བུ་མོ་གསེར་སྒྲོན་འདི་བྲོས་སོ་ཨེ་འགྱོ་བ་འདི་ལས་ད་སྒོ་སོ་ཕྱིར་ར་བཅད་དེ་ངས་ད། བྲག་ཕུག་ནང་ང་སོང་ངས་ད། བུ་མོ་ད་ཁྱོད་སྐབས་ལས་མྱང་དང་ད་ཁྱོད་འདི་འདི་ཤོག་ཟེར། དེ་བཟོས་ད་བུ་མོ་གསོད་རྩིས་གོ་ནི་སྐབས་དེ་ད། སྟག་དེ་ད་ཁིར་གི་ལ་ཁ་མཆོང་ངས་བུ་མོ་གསོད་ནི་མ་གོ་སྟག་གིས་ཁིར་གི་བསད་བཏང་ཟིག། དེ་ནས་བཟུང་སྟེ་ད་བུ་མོ་གསེར་སྒྲོན་དྲ་རྒྱལ་བོ་གཉིས་ཀྱིས་ད་བདེ་སྐྱིད་ཀྱི་འཚོ་བ།